བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བོད་པའི་གཞོན་སྐྱེས་གཙོ་བོར་གྱུར་བའི་ནང་ཆོས་དོན་གཉེར་བ་ཚོར། ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཞིག་བསྐྱངས་གནང་མཛད་བཞིན་ཡོད་པ་ལྟར། ནང་ཆོས་ཚོགས་ཆུང་ངོས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ལོ་སྤྱི་ཟླ་8པའི་ཚེས་4ནས་6བར། མགོན་པོ་གང་ཉིད་ཀྱིས་རྒྱལ་བའི་གཟིམ་ཆུང་ནས་དྲ་ལམ་བརྒྱུད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་གནང་མཛད་བཞིན་ཡོད་པ་རེད། རྗེ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ལ་དམིགས་བསལ་གྱི་ད་ག་སོགས་རེད་བོད་ཀྱི་བཀའ་དྲིན་ཆེ། བཀའ་དྲིན་དྲན་ཡག་དང་ཨ་ནི་མཁྱེན་རབ་དྲན་ཡག་དེ་ཚོ་གྲས་ཐུན་མོང་མ་ཡིན་པ་ཅིག་གི་ད་ག་སོགས་རེད། ཐུགས་དད་འཁྲུངས་ནས་ཨེ་ནོ། རྟེན་འབྲེལ་བསྟོད་པ་འདི་གསུངས་པ་རེད་རྗེ་རིན་པོ་ཆེ། དེ་རིང་གསུང་ཆོས་ཀྱི་ཉིན་དང་པོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སློབ་མ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕྱག་ཚོད་གཅིག་ཙམ་གྱི་རིང་སྔོན་འགྲོའི་སྤྱི་བཤད་སྩལ་གནང་མཛད་པའི་སྐབས། དུས་རབས་21པ་དེའི་ནང་འཕྲུལ་རིག་དང་ཚན་རིག་བཅས་པ་ཡར་རྒྱས་ཤུགས་ཆེ་ཕྱིན་པའི་དུས་དེར། ཆོས་ལ་ངོས་འཛིན་ཞུ་ཕྱོགས་དང་། དེའི་ཕན་ཡོན། དེ་བཞིན་ཆོས་ཉམས་སུ་ལེན་ཕྱོགས་བཅས་པའི་སྐོར་ངོ་སྤྲོད་གནང་བའི་རྗེས། ད་ལྟའི་གནས་སྐབས་སུ་བཤད་སྒྲུབ་ཟུང་དུ་འབྲེལ་བའི་ནང་པ་སངས་རྒྱས་པའི་ཆོས་དེ་བཞིན་བོད་ཡིག་ནང་ཡག་ཤོས་ཡོད་པ་དང་། དེའི་ཁྲོད་སློབ་མ་ཚོས་ཚད་མ་རྣམ་འགྲེལ་གྱི་གཞུང་ལ་དམིགས་བསལ་ཐུགས་སྣང་དགོས་པའི་ལམ་སྟོན་འདི་ལྟར་ཞིག་སྩལ་གནང་མཛད་སོང་། བྱས་ཙང་ང་རང་ཚོ་སློབ་གྲྭ་ཁག་ཚོ་ཨ་ནི་བློ་རིག་སྔས་མ་ནས་ངས་དེ་བློ་རིག་བལྟས་ན་ཡག་པོ་འདུག་ཟེར་ནས་འདུག་འབོད་སྐུལ་བྱས་མྱོང་། ད་དེ་ནས་ཏོག་ཙམ་རིམ་པར་ཡར་མཐོ་རུ་བཏང་ནས་རྣམ་འགྲེལ་ལེའུ་གཉིས་པ་དེ་ཏོག་ཙམ་ལྟ་ཐུབ་ན། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི་ད་དོན་དག་ཡི་རེ་མང་དུ་བཀྲལ་ཡོང་དུས་ཧ་ལས་པ་རེད་ཤག་བྱས་ཙང་སངས་རྒྱས་ལ་ཡ། སྟོན་པ་སངས་རྒྱས་ལ་ཡ། འདི་ཡི་རེ་མང་དུ་བསམ་བཏང་ནས་ཕྱིན་པ་ཡིན་ན་དངོས་གནས་ཅིག་ཤེས་ནས་དད་པ་ཐོབ་ཡག་ཅིག་གཞན་ཡང་དེ་རིང་གི་གསུང་ཆོས་འདིའི་སྐབས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་ཁག་ཅིག་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་ཟུར་ཁག་ཅིག་ལ་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་སོང་བས། ཁོང་རྣམ་པའི་ཁྲོད་ནས། ནང་པའི་རྣམ་ཤེས་ཀྱི་གཟུགས་ཅན་ལ་ཤུགས་རྐྱེན་སྤྲོད་ཚུལ་དང་། ཚན་རིག་གི་དབང་རྩ་དང་ཀླད་པའི་སྟོབས་ཀྱིས་ཕུང་པོར་ཤུགས་རྐྱེན་སྤྲོད་ཚུལ་གྱི་ཁྱད་པར་དང་། དེ་བཞིན་ཚན་རིག་པ་དང་ནང་པས་ཡིད་བློའི་རྣམ་གཞག་ལ་གཟིགས་ཚུལ་དང་འབྲེལ་བའི་སྐོར་སོགས་བཀའ་འདྲི་ཁག་ཅིག་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཁྱོད་སློབ་གྲྭ་ཕྲུ་གུ་ཁྱོད་རང་ད་ཅིག་ལོ་ཚོད་གཅིག་པ་ཡིན་པ་དེ་ཚོའི་ནང་ལོགས་ལ་ཡ་ཁྱོད་འདུག་ཞིབ་འཇུག་ཞིག་ད་ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་རོ། ཨེ་ནི་མ་ཎི་བགྲང་ཡག་ད་ཨེ་ནི་བཛྲ་གུ་རུ་བགྲང་ཡག་ད་ཅིག་ཨེ་ནི་སྒྲོལ་མའི་གཟུངས་སྔགས་བགྲང་ཡག་རོ། དེ་འདྲའི་བྱེད་མཁན་དེ་ཚོའི་གྲས་དེ་སེམས་ཏོག་ཙམ་དཀའ་ངལ་འཕྲད་པའི་ཁ་ཐུག་ལ་སེམས་ལྷོད་པ་རུ་ཅིག་དེ་འདྲའི་ག་གེ་མེད་མཁན་དེ་ཚོའི་གྲས་དེ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་དཔེ་འུ་ཐུག་བྱས་ཅིག་སྐད་ལོག་ཞེ་པོ་རྒྱག་མཁན་ཅིག་དེ་འདྲའི་ཁྱད་འདུག་མི་འདུག་དོ་སྣང་གི་འདུག་གས། དེ་ཡང་ད་ང་ཡང་སྐད་ཆ་དྲི་ཡ་དེ་མི་ཞེ་དྲག་ཡག་པོ་རེད། ད་དུས་རྒྱུན་དུ་དོ་སྣང་བྱེད་དགོས་རེད། ཉམས་ཞིབ་བྱེད་དགོས་རེད། ཁྱད་གར་འདུག་ག་ཤེས་སོང་ཨ། འདུག་སེ་ཨ། གཞན་ཡང་དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨའི་ལན་ནས་ཡིན་པའི་ནོ་བེལ་ཞི་བདེའི་དེད་དཔོན་སྐུ་ཞབས་ཇོན་ཧུ་མེ་ལ་དགོངས་པ་རྫོགས་པ་དེ་དང་འབྲེལ་ནས་སྐུ་ཉིད་ཀྱི་སྐུ་ཟླའི་མཚན་ཐོག་ཐུགས་གསོའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པ་དང་། དེའི་ནང་མགོན་པོ་གང་ཉིད་ནས་དམ་པ་དེ་ཐེངས་གཅིག་མཇལ་འཕྲད་གནང་མྱོང་ཡོད་པ་དང་། ཁོང་གིས་ཞི་བདེ་དང་འཚེ་བ་མེད་པའི་ལྟ་གྲུབ་གོང་སྤེལ་ཆེད་སྐུ་ལས་ཚད་མེད་བསྐྱོན་པ་དེས་དམ་པ་དེའི་མཛད་རྗེས་ཡུན་རིང་བར་གནས་རྒྱུ་ཡོད་པ་ཞིག་ཏུ་གྱུར་ཏེ་སྐུ་ཚེ་དོན་དང་ལྡན་པ་ཞིག་བྱུང་ཡོད་སྐོར་ཡང་བཀའ་སྩལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།